ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཡ་པ་སངས་ལབ་ཀྱི་ཡོད། ང་ཧྥ་རན་སི་ནང་གནས་སྡོད་བྱེད་མཁན་གྱི་སྐྱབས་བཅོལ་ཅིག་ཡིན་རོ། དེ་རིང་ང་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་གཙོ་བོ་འདི་ག་རེ་ཡིན་ལབ་ན་རོ། ཨ་ནི་ཧྥ་རན་སི་ནང་ལོགས་ལ་ད་སྐྱབས་བཅོལ་གསར་པ་སླེབས་བྱས་རོ། ཨ་ནི་པྲོ་སི་ཇར་སྒྲུབ་ལངས་ལབ་ཡས་འདི་ཆགས་པ་ཡིན་ན། ཨ་ནི་དཀའ་ངལ་ག་འདྲས་ཡོད་མེད་རོ། ཨ་ནི་དེ་འདྲའི་སྒང་ལ་ཡང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་རོ། སྤྱིར་བཏང་ངེད་ཀྱི་ཧྥ་རན་སི་ནང་ལོགས་ལ་རོ། ཨ་ནི་2022་ལོ་ལ་ཨ་ནི་གུ་རུབ་ཆེཊ་ཅིག་བཙུགས་ཡོད་རོ། འདི་གུ་རུབ་ཆེཊ་དེ་གི་མིང་ལ་ཡ་ཧེལཔ་ལའིན་སྒྲུབ་ལངས་པྲོ་སི་ཇར་བྱས། ཨ་ནི་འདི་ནང་ལོགས་ལ་ཡ་ཨ་ནི་མི་མང་ཆེ་ད་པྲོ་སི་ཇར་སྒྲུབ་ལངས་ཀྱི་དཀའ་ངལ་འཕྲད་རྒྱུ་འདྲ་བོ་ཅིག་རེད། འདི་ནང་ལོགས་ལ་ཡ་ད་ལྟ་ཆ་ལ་ཚོགས་མི་འཛུལ་ཞུགས་བྱེད་མཁན་རོ། མི་779་ཙམ་འདུག་རོ། ཨ་ནི་ནམ་ཞག་རྒྱུན་དུ་ནས་ད་ཚོགས་པ་དེ་ནང་ལ་ཤོག་གུ་གི་དཀའ་ངལ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་བཤད་བསྡད་ཡོད་རེད། ཨ་ནི་གཙོ་བོ་བཤད་མཁན་དང་ལམ་སྟོན་བྱེད་མཁན་དེ་ཚོགས་པ་དེ་ངས་བཙུགས་ཡོང་དུས་འགན་འཁྱེར་བྱས་ང་རང་རང་གིས་བཤད་བསྡད་ཀྱི་ཡོད་རོ། ངེད་ཀྱི་ཚོགས་པ་འདི་བཙུགས་བྱས་མི་མང་པོ་ཅིག་ལ་ཡ་ཕན་ཐོགས་བྱུང་ཡོད་རེད་བསམ་གྱི་འདུག་རོ། ཨ་ནི་དཀའ་ངལ་མང་པོ་སེལ་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ངེད་ཀྱི་ཚོགས་པ་འདི་ནང་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནི་སྐྱབས་བཅོལ་ཞུ་ག་སླེབས་པའི་སྐབས་ལ་མི་ཚང་མ་ལ་ཡ་གནས་སྟངས་འདྲ་མ་འདྲ་ཡོང་གི་ཡོད་རེད་བ། ཡོང་དུས་ག་ནས་ཨ་ནི་ཚོགས་པ་འདི་ནང་ལ་ཡོད་པའི་གཞུག་གུ་ཨ་ནི་སྐད་ཆ་ཉན་མ་བསྡད་ཡ་བྱས། མི་དྲི་བ་བཏང་དུས་མི་དེ་ལ་དཀའ་ངལ་ཅིག་ཡོད་ནི་དྲི་བ་བཏང་གི་ཡོད་རེད་བ། ཨ་ནི་སོ་སོ་གིས་ལན་རྒྱབ་ཐུབ་ན་ཨ་ནི་ཡག་པོ་ཡོད་རེད་ལབ་ཀྱི་ཡོད། དུས་ཚོད་བྱུང་བ་ཡིན་ན་རོ། ང་འགྲོ་ཡིན་ན་ལས་ཀ་བྱེད་བསྡད་དུས་རོ། ཨ་ནི་ལན་རྒྱག་ཡ་ད་དེ་འདྲ་ཏིས་ཅིག་ད་ལས་ཀའི་དུས་ཚོད་སྐབས་ལ་ད་ཁག་པོ་ཡོང་གི་འདུག་ཡིན་ནའི་ཁ་པར་ལག་པ་ལ་རག་པའི་རྗེས་ལ་ཨ་ནི་ག་དུས་ཡིན་ནའི་གི་སྟོང་པ་ཡིན་ན་ལན་རྒྱག་རྐྱང་བྱེད་ཀྱི་ཡོད། སྤྱིར་བཏང་ཚོགས་པ་ནང་ལ་ཡིན་ན་རེད། ཟུར་ལ་ག་བ་ཡིན་ནའི་གི་མི་གཅིག་ལམ་སྟོན་བྱེད་དགོས་ན་རོ། ཁ་པར་ནང་ལོགས་ལ་ཨ་ནི་སོ་སོ་གི་ཤེས་རྒྱུ་འདི་ག་དུས་ཡིན་ནའི་གི་ལབ་ཆོག་ཆོག་འདྲ་བོ་ཅིག་བྱེད་བསྡད་མཁན་ཅིག་ཡིན། འོ་འདི་འདྲ་འདྲ་བོ་ཅིག་རེད། ད་པྲོ་སི་ཇར་སྒྲུབ་ལངས་ལབ་ཡས་འདི་ཆགས་པ་ཡིན་ན་རོ། དཀའ་ངལ་ཆེ་ཤོས་ག་རེ་ཡོད་རེད་ལབ་ན། ཁྱོད་རང་ད་ཡུ་རོབ་ག་བ་གི་བི་ཟ་ཞུས་ནས་སླེབས་ཡོད་ནའི་ཡོད་རོ། འདི་ལུང་པ་གི་ད་མཛུབ་ཐེལ་འདི་ཁྱོད་རང་ཧྥ་རན་སི་ལུང་པ་ལ་སྐྱབས་བཅོལ་ཞུ་དུས་ཐོན་ཤག་ཁྱོད་རང་གི་འགན་འདི་རོ། ད་ཡུ་རོབ་གཞན་པ་ལུང་པ་འདི་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཁྱོད་རང་ཡུ་རོབ་གཞན་པ་འདི་ལ་ནི་ཟླ་བ་ད་གསུམ་བཞི་ལྔ་དྲུག་ནང་ལོགས་ལ་ཡ་རོ། ཕར་ལོག་ཡ་གི་ནི་ཉེན་ཁ་འདི་དཔེ་ཤུགས་ཆེན་པོ་རེད་དོ། འོ་འདི་འདྲ་འདྲ་བོ་རེད། ཨ་ནི་མང་ཆེ་ལ་རོ། ད་སྐྱབས་བཅོལ་ཁྱོད་རང་ཚོ་ད་ཨིལ་ཌི་ཧྥ་རན་སི་ནང་ལོགས་ལ་ཀིར་ཏེལ་སར་ཇི་མུ་ལང་ད་འདི་མང་པོ་ཞིག་འདུག་ག་བ་ཞུས་པ་ཡིན་ནའི་གི་རོ། ཨ་ནི་སྒྲུབ་ལངས་ཆགས་པ་ཡིན་ན་རོ། ཨ་ནི་ག་ལབ་དགོས་རེད། ད་ཕྱི་ལོགས་ལ་མ་འགྲོ་ན་ད་ཏིས་ཅིག་ངས་ཡག་པོ་ག་རེ་མཐོང་གི་འདུག་ལབ་ན། ད་མང་ཆེ་ལོག་ཡ་འདི་ད་བརྒྱ་ཆ་100་འདྲ་བོ་ཅིག་དེང་སང་ཆ་ལ་མང་ཆེ་ལོག་གི་འདུག་རོ། ཡིན་ནའི་ཡག་ཤོས་འདི་ག་རེ་མཐོང་གི་ཡོད་ལབ་ན། ངེད་ཀྱིས་ད་ཟླ་བ་18་ཀྱི་རྗེས་ལ་རོ། ཧྥ་རན་སི་ནང་ལོགས་ལ་ཨིན་འདྲ་འདུག་སྒྲུབ་ལངས་ཆགས་པ་ཡིན་ན། ཟླ་བ་18་བསྡད་ཡ་གི་གནས་སྟངས་འདི་འདྲ་ཆགས་པ་ཡིན་ན། ཁྱོད་རང་སྐྱབས་བཅོལ་ཡང་བསྐྱར་ཞུ་ཡ་རེད། ཡང་བསྐྱར་ཞུ་ཡ་ཡོད་དུས་རོ། ད་ཁྱེད་རང་ཀིར་ཏེལ་སར་ཇི་མུ་ལང་འདི་ཨིལ་ཌི་ཧྥ་རན་སི་ནང་ལོགས་ལ་བསྡད་ཡོད་ན། བོད་པ་མང་ཆེ་དེ་གཞིས་ཆགས་བསྡད་ཡོད་དུས་ཁྱོད་རང་གི་སྤུན་ཀྱག་དང་གཉེན་ཉེ་ཚན་མང་ཆེ་ད་ཉལ་ས་བསྡད་ས་དེ་ལ་ཡག་ག་ཡོད་དུས་རོ། ད་ག་རང་ལ་ཡ་ཟླ་བ་18་ཀྱི་པྲོ་སེས་དེ་འགོ་བཙུགས་ན། ཏིས་ཅིག་ལས་སླ་འདྲ་བོ་ཅིག་ཡོད་རེད། འདི་སྐབས་ལ་ཁྱོད་རང་གིས་ད་སྔོན་མ་གི་ཌེ་མོན་ཌེ་ཌ་ཟིལ་པྲོ་སི་ཇར་སྒྲུབ་ལངས་ཀྱི་རོ། ཨའི་ཌེན་ཊི་ལབ་ཀྱི་རོ། རི་སི་པི་སི་བྱས། འདི་སྐབས་ལ་ཡ་ད་ཁྱོད་ཕྱི་ལོགས་ལ་ཕྱིན་མེད་པ་ཡིན་དུས་ཨ་ནི་ཀིར་ཏེལ་སར་ཇི་ག་བ་ཡིན་ན་འདི་ཚོ་གི་ཁ་བྱང་བཞག་ས་ནས་ཁ་བྱང་གསར་པ་ཅིག་ལེན་རོ། ཨ་ནི་སྐྱབས་བཅོལ་ཞུ་སྟངས་ཀྱི་ད་འགྲོ་སྟངས་འདི་ཁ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 ་འདྲ་བོ་ཅིག་ཡོད་རེད། ཡིན་ནའི་དང་པོ་སྐྱབས་བཅོལ་ཞུ་དུས་ཁ་པར་ཨང་གྲངས་བཏང་ཡ་ཅིག་ཡོད། 012་ག་རེ་500་ཅིག་ལབ་ཡ་ཅིག་ཡོད། ད་01242500 900་ལབ་ཡ་ཅིག་འདི་ལ་ཡ་ཁ་པར་བཏང་། ཁོང་ཚོ་ལ་ཁྱེད་རང་གནས་སྟངས་འདི་ཚོ་བཤད་དང་རོ། ཁོང་ཚོ་གིས་ཚུར་ལམ་སྟོན་བྱེད་ཀྱི་རེད། ཁྱེད་རང་པྲོ་སི་ཇར་སྒྲུབ་ལངས་ཆགས་བྱས་འདི་འདྲ་འདི་འདྲ་བསྡད་ཡོད་ན་ནི་ཨ་ནི་སར་ཇི་ཡིན་ན་རེད། ད་ཀིར་ཏེལ་ཡིན་ན་རེད། ཨ་ནི་བྱེད་སྟངས་འདི་འདི་འདྲ་འདི་འདྲ་རེད་ལབ་ནི་ལམ་སྟོན་བྱེད་ཀྱི་རེད། ད་ཁྱོད་རང་ཟླ་བ་18་བསྡད་པའི་སྐབས་ལ་རོ། ད་ཁྱོད་རང་སྔོན་མ་སྒྲུབ་ལངས་ཆགས་བྱས་དཀའ་ངལ་འཕྲད་རོ། འཕྲད་དུས་སྐབས་ལ་ཁྱོད་རང་ལ་CMU་རག་ཡོད་ན་རེད། ད་རག་མེད་ན་རེད་རོ། རག་ཡོད་པ་ཡིན་ན་འདི་གི་ལོ་གཅིག་ཝེ་ལི་ཌི་ཊི་ཡོད་རོ། ལོ་གཅིག་གི་རྗེས་ལ་རོ། ཨ་ནི་དུས་ཚོད་དཀྱིལ་མ་དེ་ལ་ཁྱེད་རང་CMU་རི་ནིའུ་བྱེད་ཆོག་ཡོད་མ་རོ། ད་ཁྱོད་རང་ལ་རི་སི་པི་སི་དང་ག་རེ་ཡིན་ན་གི་དུས་ཚོད་ཡོད་རྒྱུ་ཝེ་ལི་ཌི་ཡོད་རྒྱུ་ག་ཅིག་མེད་དུས་རོ། ཨ་ནི་ཁྱེད་རང་ཀིར་ཏེལ་སར་ཇི་མུ་ལང་གཡུག་ནས་འགྲོ་མེད་པ་ཡིན་ན་འདི་གི་འཕྲོད་བསྟེན་ལས་ཁུངས་ལ་རོ། ཨིན་ཤུ་རེན་སི་མ་ལག་འདི་ལ་རོ། ཁྱེད་རང་AME་ལབ་རོ། AME། ཨ་ནི་ཨེཌ་ད་ག་རེ་ཟེར། Aide Médicale État་ལབ་རོ། ཕུལ་ཕོམ་ལ་AME་ལབ། འདི་ཚོ་ཞུ་ཡ་རེད་དོ། AME་ཞུ་བ་ཡིན་ན་རོ། ཨ་ནི་ཁྱེད་རང་ཡང་ན་ཚ་བྱུང་ན་CMU་ནང་བཞིན་ཡང་ཧྥི་རི་ཡོད་རེད། མཉམ་དུ་ལ་ཡ་ཁྱེད་རང་རེ་ལི་ནང་ལོགས་ལ་ཡར་མར་འགྲོ་དུས་རོ། བརྒྱ་ཆ་50་གི་ཆག་ཡང་ཡོད་རེད། CMU་ཡོད་པ་ཡིན་ན་ཨ་ནི་བརྒྱ་ཆ་75་གི་ཆག་ཡང་འདུག་ཨ་ནི་འདི་ནང་བཞིན་གྱི་རོ། AME་ཡོད་ན་བརྒྱ་ཆ་50་གི་ཆག་ཡང་ཡོད་རོ། འདི་ཚོ་ཞུ་ཡས་ཀྱི་ལས་སླ་པོ་འདྲ་བོ་ཅིག་ཡོད་རེད། ད་གཙོ་བོ་འདི་རོ། བོད་པ་མང་ཆེ་ཨིལ་ཌི་ཧྥ་རན་སི་རི་ཇོན་ལ་ཡོད་རོ། པེ་རིས་ནང་ལོགས་ལ་ཡོད་དུས་སོ་སོ་བོད་པ་མང་ཆེ་ཉལ་ས་བསྡད་ས་འདི་པེ་རིས་ནང་ལོགས་ལ་ཆགས་དུས་སྤུན་ཀྱག་དང་ད་གཉེན་ཉེ་ཚན་མང་ཆེ་ལ་ཡོད་པ་འདྲ་བོ་ཅིག་རོ། འོ་འདི་འདྲ་ཅིག་ཡོད་རེད། ཨ་ནི་འདི་ནང་བཞིན་བོད་པ་འཛོམས་འཛོམས་ཏག་ཏག་ཡིན་ན་རེད། ད་cours de français་ལབ་རོ། ཧྥ་རེན་ཆི་འཛིན་གྲྭ་འགྲོ་ཡ་ཡིན་ན་རེད། ག་རེ་ཡིན་ན་གི་ཨ་ནི་པེ་རིས་ནང་ལོགས་ལ་ཡ་ཏིས་ཅིག་ད་ཡག་ག་འདྲ་བོ་ཅིག་ཡོད་རེད། འོ་འདི་འདྲ་རེད། ད་སྒྲུབ་གླང་ཆགས་པ་ཡིན་ན་རོ། ད་གནས་སྟངས་འདྲ་མ་འདྲ་འདུག་ད་གནས་སྟངས་འདྲ་མ་འདྲ་ནང་ནས་གནས་སྟངས་ཁ་ཤས་ཤིག་ངས་ལབ་རོ། ཁྱེད་རང་སྒྲུབ་གླང་ཆགས་པ་བྱས་ཨ་ནི་out of Paris ལ་འགྲོ་བ་ཡིན་ན། ཟླ་བ་ཁ་ཤས་ཅིག་ད་ཁྱེད་རང་ལ་ཡ་རྒྱག་མཁན་རག་གི་མི་འདུག་ལབ་ཀྱི་འདུག་ཨ་ནི་ཁྱེད་རང་ཕ་གིའི་ཉལ་ས་བསྡད་ས་ད་ཡོད་རོ། གཞུང་ནས་ཡ་རོགས་སྐྱོར་དངུལ་འདི་ད་རག་གི་རེད་དེ། ཨ་ནི་ཡ་རྒྱག་མཁན་རག་གི་མ་རེད་རོ། ཡ་རྒྱག་མཁན་མ་རག་དུས་ད་ཁྱེད་རང་ང་ཁ་ཅིག་ན་ཡ་རྒྱག་མཁན་རག་གི་མི་འདུག་ལབ་ཡིན་དེ་འདྲའི་གི་ང་ལ་དྲི་བ་སླེབས་མཁན་དེ་འདྲ་འདུག་རོ། ག་ལེ་ག་ལེ་ཁོ་ཚོ་གི་ཡ་རྒྱག་བྱས་ཨ་ནི་ཁྱེད་རང་བདུན་ཕྲག་བདུན་ཕྲག་ལ་ཉེན་རྟོག་པ་ལས་ཁུངས་ལ་སའིན་རྒྱག་ག་འགྲོ་དགོས་ཡ་འདྲ་བོ། སའིན་རྒྱག་གི་རྒྱག་གི་རོ། ཁྱེད་རང་ཉེན་རྟོག་པ་གི་བཀག་ཉར་བྱས་བྱས་རོ། ཁྱེད་རང་ལ་ནི་ད་ག་ལབ་དགོས་རེད། By force ཛབར་ཛས་པ་ནི་ཁྱེད་རང་སི་པེན་ཨོ་སི་ཀྲི་ཡ་ག་པར་སླེབས་ཡིན་ན་གི་དེ་ཚོ་ནང་ལ་རོ། མེ་འཁོར་ནང་ཡིན་ན་རེད། གནམ་གྲུ་ནང་ཡིན་ན་རེད། ཕར་ལོག་ཡ་དེ་འདྲའི་ཁག་ཅིག་ཡོད་རེད། ཁ་ཅིག་ག་རེ་ཡོད་རེད་ལབ་ན་རོ། ད་འདི་Île-de-France ནང་ལོགས་ཡིན་ན་རེད། ཨ་ནི་ཕྱི་ལོགས་ཡིན་ན་གི་ཁ་ཅིག་ག་རེ་ཡོད་རེད། ཁྱེད་རང་ད་མཚན་རྟགས་རྒྱག་ག་འགྲོ་བསྡད་དུས་རོ། ཨ་ནི་ཉེན་རྟོག་པ་གིས་འཇུས་ནས་རོ། ཡང་ཁ་ཐུག་ལོག་ཡ་ཅིག་འདུག་གཉིས་པ་དེ་ག་རེ་ཡོད་རེད། ཁོང་ཚོ་གིས་ད་མཇུག་མ་ཁྱེད་རང་མཚན་རྟགས་རྒྱག་ག་སླེབས་དུས་ག་ལ་ཅ་ལག་གལ་ཆེ་ཡ་དེ་འདྲ་ག་རེ་ཡོད་ནས་གི་ཁྱེར་ནས་ཤོག་ཟེར་བ། ཨ་ནི་ཁྱེད་རང་ཨ་ནི་ཕར་ལོག་ཡ་རེད། འདི་ཉིན་མོ་དེ་ཁྱོད་མ་སླེབས་པ་ཡིན་ན་ཨ་ནི་ཁྱོད་བརླག་པ་ལ་ཡ་རྩིས་རྒྱག་གི་རེད་ཟེར་བ། ཨ་ནི་ཁྱེད་རང་ཟླ་བ་18་རྗེས་ལ་མ་གཞི་སྐྱབས་བཅོལ་ཞུས་ཆོག་ཡོད་མ་རེད་ལབ་ཡོད། ད་འདི་འདྲའི་གནས་སྟངས་ཆགས་པ་ཡིན་ན་རོ། ད་ཁྱེད་རང་ཡུ་རོབ་རྒྱལ་ཁབ་ད་པོར་ཅུ་གལ་འདྲ་བོ་དང་ད་ཀྲོ་ཤི་ཡ་འདྲ་བོ་དང་ཐག་རིང་པོ་ཞེ་པོ་འདི་འདྲ་ནས་སླེབས་པ་ཡིན་ན། ཨ་ནི་པོ་ལན་འདྲ་བོ་ད་ག་པར་ཡིན་ན་ཐག་རིང་པོ་ནས་སླེབས་ན་ཚུར་བོར་ཌར་མང་པོ་ཅིག་ཀྲོ་སི་བྱས་ནས་འཛུལ་དགོས་ཁེལ་དུས་རོ། དཀའ་ངལ་ཡོད་རོ། དཀའ་ངལ་ཡོད་དུས་ཀ་ནི་ཁྱེད་རང་ཟླ་བ་18་སྒུག་བསྡད་ན་ནི་ཡག་ཤོས་རེད་བསམ་གྱི་འདུག་རོ། ཟླ་བ་18་རྗེས་ལ་ཁྱེད་རང་ནོར་མལ་རག་ཡ་ཤོས་ཡོད་རེད་ད། འོ་འདི་འདྲ་རེད། ཨ་ནི་ག་ལབ་དགོས་རེད། ཁ་ཤས་འདུག་ད་ཁྱོད་ཕར་ལོག་ཨ་ནི་ཚུར་སླེབས་རོ། ཨ་ནི་སླེབས་ཚར་ན་ཨ་ནི་དེ་ནི་ཡང་ཟླ་བ་18་བསྡད་དེ་འདྲ་ཡོད་མ་རེད། ད་ཁྱོད་ཀྱི་ཕའིལ་འདི་ཀློ་སི་བྱས་ཚར། ཁྱོད་ཕར་ལོག་རོ། ཨ་ནི་ཚུར་སླེབས་བྱས་རོ། ཨ་ནི་ཁྱེད་རང་ཡང་བསྐྱར་སྐྱབས་བཅོལ་ཞུ་རོ། འདི་སྐྱབས་བཅོལ་ཞུ་བའི་སྐབས་ལ་རོ། ཁྱོད་རང་མིང་དང་སྐྱེས་ལོ་སྐྱེས་ཚེས་དང་དེ་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་ད། ག་ཅི་ལབ་ན་ཁྱོད་མཛུབ་ཐེལ་བརྒྱབ་ན་སྔོན་མ་ཁྱོད་སྐྱབས་བཅོལ་ཞུ་རྒྱུ་དང་ཚང་མ་ཌི་ཊེལ་ཐོན་གྱི་རེད། ཁྱོད་རང་སྒྲུབ་གླང་རང་ཆགས་ཀྱི་རེད་རོ། ད་ང་མི་མང་པོ་འབྲེལ་བ་ཡོད་རོ། འདི་འདྲའི་གནས་སྟངས་ཆགས་པ་ཡིན་ན་རོ། ད་ཁྱོད་མིང་དང་སྐྱེས་ལོ་སྐྱེས་ཚེས་འགྱུར་བ་བཏང་བྱས་མཛུབ་ཐེལ་ཐོན་པ་ཡིན་ན་ཁྱོད་ཀྱིས་གཞུང་མགོ་སྐོར་བཏང་གི་འདུག་ཟེར་ལབ་ནས་ཁྱོད་རང་ཕ་རོཌ་རེད་ཤག་ལབ་ནས་བྲིས་ཡོད་རེད། ད་དེ་ཚོ་ནང་ལོགས་ལ། ཨ་ནི་འདི་འདྲ་བྲིས་ན་ནི་གཞུང་མགོ་སྐོར་བཏང་རྒྱུ་རྩིས་བྱས་མི་སྡུག་ཅག་བརྩི་གི་རོ། ཨ་ནི་དཀའ་ངལ་ཡོད་རོ། འོ་འདི་འདྲ་རེད། འདི་ཡིན་དུས་མིང་དང་སྐྱེས་ལོ་སྐྱེས་ཚེས་འདི་ཚོ་འགྱུར་བ་མ་བཏང་ཁ་ཐུག་སྐྱབས་བཅོལ་ཞུ་ཡ་རེད། ཨ་ནི་སྒྲུབ་གླང་ཆགས་པ་ཡིན་ན་ཨ་ནི་ད་སྟབས་ཡག་པོ་འདྲ་བོ་བྱུང་ན་ནི་ག་ལེ་ག་ལེ་ཟླ་བ་གཉིས་པ་གསུམ་པ་ནས་ནོར་མལ་ཆགས་མཁན་ཡོད་རེད་རོ། ཨ་ནི་ཁ་ཤས་ག་རེ་ཡོད་རེད། ཨ་ནི་ཟླ་བ་གཉིས་པ་གསུམ་པ་ད་ཟླ་བ་6་ནང་ལོགས་ལ་ཡང་བསྐྱར་ཕར་ལོག་མཁན་དེ་འདྲ་ཡོད་རེད་ད། ཐ་མ་གཅིག་ལོག་གཉིས་ལོག་རོ། གསུམ་པ་གིས་ལོག་འགྲོ་ལོག་འགྲོ་བྱེད་ཀྱི་འདུག་ཅོ་ཅོ་ད་ང་ཟླ་བ་18་བསྡད་ཡ་ཡིན་ལབ་མཁན་དེ་འདྲའི་མི་དེ་འདྲའི་ང་ཐུག་མྱོང་ཡོད། འདི་ཡིན་དུས་རོ་ད། དེང་སང་ཆ་ལ་སྐྱབས་བཅོལ་སྒང་ལ་རོ་ཏིས་ཅིག་དམ་ལ་དམ་ལ་འགྲོ་དུས་རོ་སྒྲུབ་གླང་ཆགས་ན་ཕར་ལོག་ཡ་ཡིན་པ་ད་100%་འདྲ་བོ་རེད་ཤག་ད་ཡིན་ནའི་ཁྱོད་རང་མ་ལོག་བྱས་རོ་སའིན་རྒྱག་གི་རྒྱག་གི་རྒྱག་གི་ཟླ་བ་བདུན་པ་བརྒྱད་པ་དགུ་པ་ཆགས་ན་རོ་ཡང་ནོར་མལ་རག་མཁན་དེ་འདྲའི་ང་མཐོང་མྱོང་ཡོད་རོ། ཡང་ཁ་ཤས་ཟླ་བ་བདུན་པ་བརྒྱད་པ་ཆགས་ནས་ལོག་སོང་ལབ་མཁན་དེ་འདྲའི་འདུག་བ། ད་དེ་ཚོ་གནས་སྟངས་ག་འདྲ་ཡིན་ན་ངས་མགོ་ཚོས་མ་སོང་རོ། སྤྱིར་བཏང་ལོག་ཆོག་ཡོད་མ་རེད། ཁྱོད་རང་ཚོ་ད་སྒྲུབ་གླང་སྒང་ལ་ཡ་རོ། ཨ་ནི་ལམ་སྟོན་ཡག་པོ་གཞུང་འབྲེལ་གྱི་ཐོག་ནས་འགྲོ་སྟངས་ཤེས་མཁན་ད་དེ་འདྲའི་ཚོགས་པ་དེ་འདྲའི་དགོས་འདུག་བསམ་ན་ནི་རོ། ད་པེ་རིས་ནང་ལོགས་ལ་རོ་ལ་སི་མཱད་ལབ་ཡ་ཚོགས་པ་ཅིག་ཡོད་རེད། ད་འདི་ནམ་རྒྱུན་ཚོགས་པ་ནང་ལ་ངེད་ཀྱི་ཁ་བྱང་དེ་ཚོ་བཀྲམ་བསྡད་ཡོད་རོ། ཨ་ནི་འདི་མེ་ཊོ་སི་ཊེ་ཤན་རོམ་གྱི་ཉེ་འགྲམ་ལ་ཡོད། ཁྱོད་རང་ལ་སི་མཱད་ལབ་ནས་བྲིས་ད་རོ། ཨ་ནི་དེ་ལ་ཕྱིན་པ་ཡིན་ན་ཁོང་ཚོ་གིས་ལམ་སྟོན་བྱེད་ཀྱི་རེད། ཤོག་གུ་སྒང་ལ་རོགས་པ་བྱེད་དགོས་ཡོད་ནའི་རེད། སྤྱིར་བཏང་སྐྱབས་བཅོལ་ཤོག་གུ་ག་རེ་སྒང་ལ་ཡིན་ནའི་ཁོང་ཚོས་རོགས་པ་བྱེད་ཀྱི་རེད། ཨ་ནི་ཨ་ད་out of Paris དེ་བ་བོད་པ་ཡིན་འདྲ་གིས་ང་འབྲེལ་བ་བྱུང་སོང་རོ། ཨ་ནི་ཁོང་ཚོ་གིས་ལ་སི་མཱད་ལབ་ནས་གཡས་གཡོན་ལ་འཚོལ་ན་ལ་སི་མཱད་འདུག་ལབ་སོང་དོ། འོ་དེ་འདྲ་འདྲ་བོ་རེད། ཨ་ནི་གལ་སྲིད་ཁྱེད་རང་པི་རི་ཕེག་ཅར་གྱི་རོ། ད་པི་རི་ཕེག་ཅར་ག་པར་ཡིན་ནའི་གི་རོ། ད་ཁྱེད་རང་སོ་ཤལ་གྱི་བ་ལ་བསྡད་ཡོད་ཆ་ཤ་out of Paris དེ་བ་ལ་རོ། གལ་སྲིད་པི་རི་ཕེག་ཅར་གྱི་རོ་ཁྱོད་རང་ལོག་དགོས་རེད་རང་ལབ་བྱས་རོ། ཁྱོད་ལོག་གི་མེད་ལབ་ན་མཚམས་གཅིག་ལ་ཁོང་ཚོ་གིས་སོ་ཤལ་ལ་ཡིག་བྲིས། ཨ་ནི་སྤུ་གུ་འདི་ལོག་ལབ་ན་ལོག་གི་མེད་ལབ་ཀྱི་འདུག་ཕ་གི་ལ་བསྡད་ས་ཉལ་ས་མ་སྤྲད་ལབ་ཞུ། ཨ་ནི་ཁྱོད་རང་ཕར་ལོག་ན་བསྡད་ས་ཉལ་ས་མ་སྤྲད་མཁན་དེ་འདྲས་ཡོད་རེད་ད། མཚམས་གཅིག་ལ་ག་རེ་ཡོད་རེད་ལབ་ན་རོ། སོ་ཤལ་ཡག་པོ་ཡོད་པ་ཡིན་ན་ཨ་ནི་ག་ལེ་རེད། ཁྱོད་རང་ཨ་ནི་པུ་ལིས་ཀྱིས་ད་ཕར་འདི་ལོག་དགོས་རེད་ལབ་ཀྱི་འདུག་ང་ཚོ་དེ་ལ་བསྡད་ས་ཉལ་ས་མ་སྤྲད་ལབ་ཀྱི་འདུག་ཟེར་རོ། ཨ་ནི་ཁྱོད་རང་ད་ཁྱོད་རང་བརླག་རྒྱུགས། ང་ཚོ་འདི་ནས་འགྲོ་ཤག་ཤོག་ཟེར་ནི་ང་ཚོ་གིས་པུ་ལིས་ལ་ཁྱོད་ག་པར་ཡོད་ན་ཨ་ནི་ག་པར་འགྲོ་ཡིན་ན་ཧ་གོ་མ་སོང་ལབ་དགོས་ཟེར་རོ། ཨ་ནི་ཁྱོད་རང་ཟླ་བ་18་རྗེས་ལ་སྐྱབས་བཅོལ་ཞུ་ཡ་ཡོད་རེད་དེ་འདྲའི་ལབ་མཁན་དེ་འདྲའི་བྱུང་ཤག་རོ། ཡིན་ནའི་གི་ཟླ་བ་18་རྗེས་ལ་ཁོང་ཚོ་གིས་སྐྱབས་བཅོལ་ཞུ་ཡ་ཡོད་རེད་ལབ་དུས་རོ། གཞུག་མ་ཟླ་བ་18་རྗེས་ལ་ཨ་ད་སྐད་ཆ་ལབ་མཁན་བྱོས་རོ། འདི་ལས་ཀ་ཏག་ཏག་བྱས་ནས་བསྡད་ཡོད་ན་ནི་ཨོ་ཟེར་རོ། ཨིན་ཇི་འདི་ཚོ་ནི་ལས་ཀ་མང་པོ་བརྗེ་པོ་རྒྱག་གི་འདུག་ཨ་ཡ། ལས་ཀ་མང་པོ་བརྗེ་པོ་རྒྱག་དུས་རོ། ཨ་ནི་ཕ་གི་ལ་མི་གཞན་པ་ཡོད་ན་ཡང་ཁྱེད་རང་ལ་ཡང་སྔོན་མ་སུས་ལབ་སོང་ལབ་ཡ་འགྲོ་དེ་འདྲ་ད་ཡང་དཀའ་ངལ་འཕྲད་མ་སྲིད་པ་དེ་འདྲ་མ་རོ། ཨ་ནི་འདི་ཡིན་དུས་ག་ལ་རོ། ཨ་ནི་ད་པོ་རོ་སི་ཇར་སྒྲུབ་གླང་ཆགས་པ་ཡིན་ན་རོ། ཨ་ནི་དཔེ་དཀའ་ངལ་ཡོད་རེད། ཨ་ནི་ཕྱི་ལོགས་ལ་མ་འགྲོ་བ་ཡིན་ན་ཏིས་ཅིག་ད་ཡག་ག་འགྲོ་གི་ཡོད་རེད་ད། ཨ་ནི་འདི་སྔོན་ལ་ཡག་ག་ག་འདྲ་ཡོད་མེད་འདི་ངས་འགྲེལ་བཤད་རྒྱག་སོང་། ཨ་ནི་ཟླ་བ་18་སྒུག་ཡས་ཀྱི་གནས་སྟངས་འདི་འདྲ་ཆགས་པ་ཡིན་ན་ཨ་ནི་སོ་སོ་གི་སེམས་པ་སྦུ་སུ་དོག་པོ་མ་བྱེད་པ་བྱེད་རོགས། ཨ་ནི་འདི་སྐབས་ལ་ཡ་ཧྥ་རེན་ཆི་དེ་ཚོ་ཡག་པོ་སྦྱང་། ཨ་ནི་གཞུག་མ་གཞུག་གུ་འགྲིག་པའི་སྐབས་ལ་ཨོ་ཕི་ཡིག་ཚད་བཏང་དུས་རོ། སློབ་གྲྭ་འགྲོ་དགོས་འདུག་འགྲོ་དགོས་མི་འདུག་ལབ་དུས་ཚོད་ཞིག་སླེབས་ཀྱི་འདུག་འདི་ག་ལ་ཏག་ཏག་བྲིས་ཡས་ཡོད་ན་ཨ་ནི་ཁྱོད་སློབ་གྲྭ་འགྲོ་དགོས་མི་འདུག་ལབ་ན་ཨ་ནི་དུས་ཚོད་འཕྲོ་བརླག་འགྲོ་གི་མ་རེད། འོ་འདི་འདྲ་འགྲོ་རེད། ཨ་ནི་ཁྱོད་རང་ད་ག་ལ་ཡོད་རེད། ད་ངེད་ཀྱི་ཁ་ཤས་འདུག་ཡ། ང་ཕར་ཕྱི་ལོགས་ལ་ལོག་སོང་། ད་ང་ཚུར་སླེབས་ཡིན། ཨ་ནི་ང་ཟླ་བ་6་སྒུག་ནས་སྐྱབས་བཅོལ་ཞུས་ན་ཨ་ནི་ང་མཛུབ་ཐེལ་འདི་ཐོན་གྱི་ཡོད་ན་མེད་ན་ལབ་ཀྱི་འདུག་མཛུབ་ཐེལ་ཐོན་ཡས་ཡིན་པ་རེད་ད། ངེད་ཀྱིས་ད་ལོ་རྒྱུས་བཤད་འོ་རོ། ང་སྔོན་མ་2013་ལོ་ལ་ཡ་སུད་སི་ལ་སྐྱབས་བཅོལ་ཞུས་ཡིན་རོ། འདི་ནས་ནི་ཤོག་གུ་མ་འགྲིག་པའི་རྐྱེན་གྱིས་རོ། ད་ཤོག་གུ་ནག་པོ་ཆགས་ལ་འོ་རོ། དེ་ནས་2017་ལོ་ལ་ཧྥ་རན་སི་ལ་སྐྱབས་བཅོལ་ཞུ་བར་སླེབས་ཡིན་རོ། 2017་ལོ་ལ་ཧྥ་རན་སི་ལ་སྐྱབས་བཅོལ་ཞུ་དུས་2013་གྱི་ལོ་ལ་མཛུབ་ཐེལ་སྟེར་རྒྱུ་འདི་2017་ལོ་ལ་ཡ་ཧྥ་རན་སི་ལ་ཐོན་བྱས་ང་སྒྲུབ་ལངས་ཆགས་ད། འོ་འདི་འདྲ་བོ་རེད་རོ། ཨ་ནི་འདི་ནང་བཞིན་གྱི་ང་ཚོ་སུད་སི་ལ་ཡ་བོད་པ་སྐྱབས་བཅོལ་ཞུ་མཁན་མང་པོ་ཡོད་རོ། ལོ་7་8་འགྲོ་ནི་ཕ་གི་ལ་ནག་པོ་ཆགས་ནས་བསྡད་བྱས་བསྡད་སླེབས་རོ། སྐྱབས་བཅོལ་ཞུ་དུས་སྒྲུབ་ལངས་ཆགས་སོང་། ད་ལོ་10་བསྡད་ནས་རྗེས་ལ་སླེབས་རྒྱུ་དེ་འདྲ་ཡོད་རོ། དེ་འདྲའི་མང་པོ་ཅིག་ཨ་ནི་འདིར་སླེབས་ནས་ཁ་ཐུག་ནོར་མལ་ཆགས་མཁན་དེ་འདྲའི་བྱུང་། དེ་ཡིན་དུས་མི་ཁ་ཤས་ལ་ཡ་ལ་ལོ་10་འགྲོ་ན་ཨ་ནི་ཁྱེད་རང་གི་མཛུབ་ཐེལ་འདི་ཟུབ་འགྲོ་གི་རེད་དེ་འདྲ་ལབ་ཀྱི་འདུག་ད་ཁྱེད་རང་ད་སྒྲུབ་ལངས་ཆགས་བྱས་ཕྱི་ལོགས་ལ་ལོག་པ་ཡིན་ན་རོ། ཚུར་སླེབས་ནས་ད་ཟླ་བ་ག་ཚོད་འདི་ནས་ཁྱེད་རང་གྱོང་བར་འདུག་ཟླ་བ་འདི་འཕྲོ་བརླག་རེད། ཚུར་སླེབས་བྱས་རོ། ཨ་ནི་སྐྱབས་བཅོལ་ཁ་ཐུག་ཞུ་ཡས་རེད། ཞུས་བྱས་སའིན་རྒྱག་ག་འགྲོ་བྱས་ནི་ནོར་མལ་ཆགས་ན་ནི་རླུང་རྟ་རོ། འདི་ནས་ནི་ཕར་ལོག་གི་འདུག་བསམ་ན་ནི་ཟླ་བ་18་སྒུག་དགོས་འདུག་གི་ག་རེ་སྒུག་དགོས་འདུག་འདི་ཚང་མ་ལྟ་ཡ་རེད། འོ་འདི་འདྲ་འགྲོ་རེད། ད་ཁྱེད་རང་ནི་out of Paris ནས་རོ། ད་ཁྱེད་རང་ཟླ་བ་18་སྒུག་ཡས་འདི་འདྲའི་འགོ་བཙུགས་པ་བྱིན་ན་རོ། ད་གཞུག་མ་རོ་སྐྱབས་བཅོལ་ཞུ་བ་འདི out of Paris རང་གི་ཡ་པི་རི་ཕེག་ཅར་ལ་འགྲོ་དགོས་ཀྱི་རེད་ད། འདི་སྐབས་ལ་ཁྱེད་རང་གི་ཕ་གི་བསྡད་ས་ཉལ་ས་ཅིག་ཡོད་ར། ནམ་རྒྱུན་རྒྱུན་ནས་འདི་ཚོ་གི་ཡ་རྒྱག་གི་མ་རེད་ད། ཁྱེད་རང་ཁ་བྱང་འདི་ཚོ་ད་ལེན་ས་འདི་ད་ཡི་གེ་སླེབས་ས་འདི་ནི་ཁ་བྱང་ལེན་ཐབས་བྱེད་དགོས་རོ། ད་ཁ་བྱང་འགྲིག་ཡོད་མེད་ཧ་གོ་མ་རོ། ཁ་བྱང་ལེན་ཨ་ནི་པི་རི་ཕེག་ཅར་ལ་ཡ་འགྲོ་སྟངས་ག་འདྲ་ཡིན་མེད་ད། ད་འདི་ཚང་མ་ད་པེ་རིས་ཕྱི་ལོགས་ལ་ད་བོད་པ་ཉུང་ཉུང་ཡོད་དུས་ཨ་ནི་འགྲོ་སྟངས་བསྡད་སྟངས་འདི་ཡག་པོ་ཤེས་ཀྱི་མ་རོ། ད་པེ་རིས་འདྲ་བོ་ཡིན་ན་སྒྲུབ་ལངས་ཆགས་བྱས་ཟླ་བ་18་བསྡད་ན་མགོ་མ་ཚོས་ན་ཁྱེད་རང་སྐྱབས་བཅོལ་དང་པོ་ཞུ་ས་ད་ག་རང་ལ་ཁ་པར་བཏང་ད་རོ། ཁྱོད་ཀྱིས་ནི་པྲོ་སེ་སི་དེ་ཚོ་ལབ་ད་རོ། ཚང་མ་ལམ་སྟོན་ཚུར་བྱེད་ཐུབ། ད་འདི་ང་ཉམས་མྱོང་ཡོད་རོ། ང་མི་གཅིག་གཉིས་ལ་འདི་འདྲ་རོགས་པ་བྱེད་མྱོང་གི་ཡོད། ཨ་ནི་ཡང་ད་ལ་སི་མཱད་ལ་ཡ་ཚོགས་པ་ཞིག་ལ་སོགས་དེ་ལས་ཀའི་ཐེངས་མ་མང་པོ་འགྲོ་མྱོང་གི་ཡོད། ང་རང་གི་སྔོན་མ་2017་ལོ་ལ་སྒྲུབ་ལངས་ཆགས་དུས་དེ་ལ་འགྲོ་བྱས། ཨ་ནི་ཁ་མཆུ་རྒྱབ་དེ་འདྲ་བྱས་བྱས་རོ། ཁ་མཆུ་ཐོབ་དེ་འདྲ་བྱུང་སོང་། ཨ་ནི་དེང་སང་ཆ་ལ་ཡ་སྒྲུབ་ལངས་ཆགས་བྱས་ཁ་མཆུ་རྒྱབ་ལ་ཡ་དེ་འདྲ་གི་གནས་སྟངས་ཆགས་པ་ཡིན་ན་ཁ་མཆུ་ཐོབ་མཁན་འདི་དཔེ་ཉུང་ཉུང་རེད་ཤག་ད་མི་འདུག་ལབ་ནའི་འགྲིག་ཤག་རོ། ཁ་མཆུ་ཐོབ་པའི་དཔེ་ཁག་པོ་རེད་ཤག་ཨ་ནི་ཁ་མཆུ་ཐོབ་པ་ཡིན་ནའི་གི་རོ། ད་རྒྱ་གར་འདྲ་བོ་ཆ་བཞག་ན་District Court, High Court, Supreme Court ལབ་ནི་ཡོད་རོ། དེ་ཡིན་དུས་ཁ་མཆུ་དམའ་ས་ལ་ཡ་ཁྲིམས་ཁང་དམའ་ས་ལ་ཐོབ་པ་ཡིན་ན་ཨ་ནི་པི་རི་ཕེག་ཅར་འདི་ཁྱེད་རང་གི་ཁ་གཏད་བྱེད་མཁན་ཡིན་དུས་རོ། ཁོང་ཚོ་གི་ཡ་ཁྲིམས་ཁང་མཐོ་ས་ལ་ཁྲིད་འགྲོ་རོ། ཨ་ནི་ཁྲིམས་ཁང་མཐོ་ས་ལ་ཁྲིད་བྱས་རོ། ཨ་ནི་ཡང་ཁ་མཆུ་ཤོར་མཁན་དེ་འདྲའི་ཡོད་རེད་ད། དེ་ཡིན་དུས་ཁ་མཆུ་རྒྱག་མ་རྒྱག་གི་ཞེ་དྲག་མཐོང་མི་འདུག་རོ། ཡིན་ནའི་ཡང་ད་རིགས་སླེབས་མ་སླེབས་རོ། སོ་སོ་གིས་ད་ཁ་མཆུ་རྒྱག་དགོས་འདོད་མི་འདོད་འདི་ཚང་མ་ཐག་འདི་སོ་སོ་ཆོད་ཡ་རེད། འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་ཧྥ་རན་སི་ལ་གསར་པ་སླེབས་ཀྱི་ཡོད་ན་རོ། ཨ་ནི་ག་དུས་ཡིན་ན་གི་ཧྥ་རན་སི་ནང་ལོགས་ལ་ད་ཡག་ཤོས་ཅིག་ལ་རོ། ཝޓས་ཨེབ་གུ་རུབ་མང་པོ་ཞེ་པོ་ཅིག་ཡོད་རེད་ད། ད་ངེད་ཀྱི་འགོ་བཙུགས་བཞག་རྒྱུ་གི་ཧེལཔ་ལའིན་སྒྲུབ་ལངས་པྲོ་སི་ཇར་འདྲ་བོ་རོ། ཁ་བཏགས་དཀར་པོ་ཚོགས་པ་ནི་སྒྲུབ་ལས་ཁ་ས་སྐོར་ར་ཚོགས་པ་ད་འདི་ནང་བཞིན་ཚོགས་པ་མང་པོ་ཞེ་པོ་ཅིག་ཡོད་རེད། ཝཊས་ཨེབ་གུ་རུབ་དེ་ཚོ་ནང་ལོགས་ལ་ཡ་འཛུལ་ཐབས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་ཕྱི་རྒྱལ་ལུང་པ་ལ་གཅིག་སླེབས་ཚར་དུས་རོ། ཁ་སང་པོ་བྱེད་ཡ་དཔེ་གལ་ཆེན་པོ་རེད། ཁ་སང་པོ་མ་བྱེད་ན་རོ། ཨ་ནི་སོ་སོ་ལམ་སྟོན་བྱེད་མཁན་གྱི་ཡག་པོ་རག་གི་མ་རོ། ཁ་སང་པོ་བྱེད་ན་ལམ་སྟོན་བྱེད་མཁན་མང་ང་རག་གི་རེད། ཨ་ནི་གཙོ་བོ་ད་བོད་པ་ཁ་ཤས་འདྲ་འདུག་ང་རྒྱ་གར་ནས་ཚུར་སླེབས་དུས་རོ། ཨ་ནི་ཧྥ་རན་སི་གི་འགྲོ་སྟངས་ཁོ་རང་སྐྱབས་བཅོལ་འགྲོ་སྟངས་ཁོ་རང་ཁག་པོ་ཆགས་དགོས་མེད་ཟེར་རོ། ཨ་ནི་དེ་སླེབས་ནས་ང་གཞི་ནས་ཧ་གོ་སོང་ལ། ཨ་ནི་དེ་སླེབས་དུས་རོ། ཨ་ནི་སྤུན་ཀྱག་དང་དེ་འདྲའི་ཁ་ཤས་ཀྱིས་ད་སྤུན་ཀྱག་ཏིས་རྙིང་པ་འདྲ་བོ་སྔོན་ལ་སླེབས་རྒྱུ་ཡིན་ན་ད་ལྟ་གསར་པ་གི་འགྲོ་སྟངས་ཧ་མ་གོ། ཨ་ནི་ཡང་རྗེས་ལ་སྐྱབས་བཅོལ་ཞུས་ཚར་བ་བྱས་སྒྲུབ་ལངས་ཐོན། ཨ་ནི་དཀའ་ངལ་འཕྲད་མཁན་དེ་འདྲའི་ཡང་མང་པོ་འདུག་རོ། ངའི་ཁ་པར་ཨང་གྲངས་འདི་ད་གཅིག་གིས་གཅིག་བརྒྱུད་གཅིག་གིས་གཅིག་བརྒྱུད་བྱས་ནི་ངའི་ཁ་པར་ཨང་གྲངས་རག་གི་ཡོད་ས་རེད། ང་ལ་འབྲེལ་བ་བྱེད་མཁན་གྱིས་ད་ཅོ་ཅོ་ང་གསར་པ་སླེབས་ཡིན་འདི་འདྲ་སོང་སྒྲུབ་ལངས་ཐོན་སོང་འདི་འདྲ་ལབ་མཁན་དཔེ་མང་པོ་འདུག་རོ། འོ་འདི་འདྲ་རེད་ཤག་ཨ་ནི་ཁྱེད་རང་ཚོ་ད་མཐའ་མ་འདི་ཡིན་རོ། འདི་གནས་ཚུལ་བརྙན་ཐུང་རིང་པོ་འདྲ་བོ་ཆགས་འགྲོ་གི་འདུག་ད་དེང་སང་ཆ་ལ་རོ་ཁྱེད་རང་ཚོ་ད་ཡུ་རོབ་ནང་ལོགས་ལ་ག་པར་གནམ་ཐང་ལ་བབས་པ་ཡིན་ནའི་གི་རོ། ཇར་མ་ནི། ཨོ་སི་ཀྲི་ཡ། སུའིས། སི་པེན། པོ་ལེན། ག་པར་ལ་བབས་པ་ཡིན་ནའི་གི་རོ། ཀྲོ་ཤི་ཡ། མཛུབ་གུ་བཞི་ལྔ་འདི་འདྲ་གི་མཛུབ་ཐེལ་སྤྲད་པ་ཡིན་ན་རོ། མུལ་ལང་ལ་ཡ་སྐྱབས་བཅོལ་ཞུ་བ་ཡིན་ན་དཔེ་ཡག་པོ་འདུག་རོ། འོ་འདི་འདྲ་རེད་ཤག་མུལ་ལང་འདྲ་བོ་ཆ་བཞག་ན་རོ། ཁྱེད་རང་ཚོ་ད་སྤུན་ཀྱག་བསྡད་ས་ཉལ་ས་ཚང་མ་ཡག་པོ་ཡོད་པ་ཡིན་ན། ཕྱི་ལོགས་ལ་སོ་ཤལ་རྩ་ལ་མ་འགྲོ། མུལ་ལང་རང་ལ་བསྡད་རོ། ད་པེ་ཤག་གི་དཀའ་ངལ་མེད་དེ་འདྲ་ཡིན་ན། མུལ་ལང་འདྲ་བོ་ཆ་བཞག་ན་པི་རི་ཕེག་ཅར་འདི་རོ། བཀག་དང་སེལ་འཇོག་རག་ཡ། ཊེ་ཝལ་ཌོ་ཀུ་མེན་ཊི་རག་ཡ་དཔེ་མགྱོགས་པོ་ཡོད་རེད། འདི་ནང་བཞིན་གྱི་མུལ་ལང་གི་ཀཱཕ་དང་ཨ་ནི་ཨིན་ཤུ་རེན་སི་མ་ལག་དེ་འདི་ཚོ་རོ། ཨེ་པོའིན་མེན་ཊི་མེད་བྱས་རོ། སང་རང་དེའུ་ལ་ཁ་ཐུག་ཁ་ཐུག་འཛུལ་ཡ་ཡོད་རེད། ད་གིར་ཐལ་འདྲ་བོ་ལ་སྐྱབས་བཅོལ་ཞུ་བ་ཡིན་ན། ཀཱཕ་ལ་ཨིན་ཤུ་རེན་སི་མ་ལག་འདི་ལ་རང་དེའུ་མེད་ན་འཛུལ་ཡ་མི་འདུག་ཨ་ནི་ཀཱཕ་གི་དཀའ་ངལ་འཕྲད་བསྡད་དུས་རོ། ཨ་ནི་ང་ཀཱཕ་ནང་ལོགས་ལ་ཡ་རང་དེའུ་རག་གི་མི་འདུག་འཛུལ་བཅུག་མི་འདུག་ལབ་མཁན་ཡང་དཀའ་ངལ་འཕྲད་མཁན་དེ་འདྲ་དཔེ་མང་པོ་ཡོད་རེད། འདི་ཡིན་དུས་ཨ་ནི་ཁྱེད་རང་ཚོ་ད་ག་ལབ་དགོས་རེད། མུལ་ལང་ལ་སྐྱབས་བཅོལ་ཞུས་ན་ཨ་ནི་ཤོག་གུ་མགྱོགས་པ་བྱས། ཀཱཕ་དང་ཨིན་ཤུ་རེན་སི་མ་ལག་འདི་ད་སོ་སོ་གི་འབྲེལ་བ་བྱེད་ས་ལས་ཁུངས་ཡོད་ན་མེད་ན་དེ་ཚོ་རོ། སང་རང་དེའུ་ལ་རང་ཨེ་པོའིན་མེན་ཊི་མེད་བྱས་ཁ་ཐུག་འཛུལ་ཡ་དུས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་འདི་རིང་པོ་འདྲ་བོ་ཆགས་འགྲོ་འདུག་ཨ་ནི་ཚང་མ་ལོ་ལ་ཡ་ཕན་ཐོགས་ཡོང་བའི་རེ་བ་ཡོད། ཨ་ནི་ད་རིང་གནས་ཚུལ་འདི་ད་ག་རང་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་ཁྱེད་རང་ཚོ་ཐེངས་མ་དང་པོ་གཟིགས་ཀྱི་འདུག་ན། གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་འོ་ད་ཞུ་ཡ་གཅིག་ལ་ནི་ངེད་ཀྱི་འདི་སྔོན་ལ་བརྙན་ཐུང་ཅིག་བཟོས་ཡིན་པ། ངས་ཐབ་ཚང་ནང་ལ་ཡ་ལས་ཀ་བྱེད་བྱེད་རོ། ཝིཏ་ནམ་མི་ཟ་ཁང་ནང་ལོགས་ལ་ཨ་ནི་ལོ་8་ཕྱིན་པའི་གི་ཉམས་མྱོང་ལ་ནི་བརྙན་ཐུང་ཅིག་བཟོས་ཡིན་རོ། ཨ་ནི་ལྟ་མཁན་དཔེ་མང་པོ་བྱུང་ཤག་སབ་སི་ཀ་རའི་བར་གྱི་དཔེ་མང་པོ་འཕར་ཤག་ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་ཡ་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི་ཤེར་ཨ་ནི་ལའིཀ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།